ད་ང་ཚོ་5་དང་50་འཆར་སྣང་ནང་ལ་གཅིག་ག་རེ་ཡོད་རེད་ཟེར་ན། ད་བཞུགས་སྒར་རྡ་རམ་ས་ལ་བྱས་ཡོང་དུས་སྒང་ལ་ནི་དེ་གོང་ས་མཆོག་མཇལ་ཁ་བཅར་ག་ཡོང་། དེ་ནས་ད་ཡ་གི་གཙུག་ལག་ཁང་བྱས་ནོར་བུ་གླིང་ཁ་བྱས་དཔེ་མཛོད་མ་གཏོགས་གཞན་གཅིག་ད་རྒྱ་གར་གྲོང་ཁྱེར་གྱི་ལ་ནི་བོད་པ་གང་ལ་གང་འཚམ་ཞིག་བཞུགས་བསྡད་པ་ཞིག་མ་གཏོགས་གང་ཡང་མཇལ་ཡ་ཡོད་མ་རེད། ད་གངས་ཅན་སྐྱིད་གཤོངས་ཀྱི་ས་ཆ་འདི་ནང་ལ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་འདི་གའི་ཚང་མ་སྒེའུ་ཁུང་སྒོ་དང་གཙོས་པའི་བོད་བཟོ་བཟོས་པ་ཡིན་པ་ཡིན་ན། ཨ་ནི་བོད་ཆུང་ཆུང་ཞིག་འགྲེམས་སྤེལ་བྱས་བྱུང་བ་ཡིན་ན། ལོ་ཤས་ཅིག་ནང་ལོགས་ལ་གངས་སྐྱིད་ནང་ལ་འཛུགས་སྐྲུན་རྒྱ་ཆེན་པོ་ཞེ་པོ་ཅིག་གི་བྱེད་དགོས་ཡ་གི་རང་བཞིན་ཆགས་པ་རེད། ལས་ཁུངས་འདི་གའི་དེ་ནམ་རྒྱུན་རང་ནི་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། འདི་ཡིན་པ་ཡིན་དུས་ད་ལྟ་གངས་སྐྱིད་ཀྱི་ཐང་སྟེང་དེ་ལ་ཡ་T building ཞེས་བྱས་ནས་བིལ་ཌིང་ཆེན་པོ་ཅིག་འདུག་བྱས་ནས་བསྐྲུན་ཡོད་རེད། ཁང་པ་ཐོག་ས་ལྔ་བྱས་པ་བརྒྱབ་བཞག་པ་འདི་ནང་ལ་ཨ་ནི་གཙོ་བོ་ལས་ཁུངས་ཁག་ཡོད་པ་བྱས། སྲིད་བྱུས་ཉམས་ཞིབ་ཁང་ཡོད་པ་བྱས། ཚོགས་ཁང་ཡིན་ནའི་མི་600་ལྷག་ཤོང་ཡ་ཡོད་དུས་སྒང་ལ་དམིགས་བསལ་ཚོགས་ཆེན་ཡིན་ནའི་ཚོགས་ཡ་ཡོད་པ། ཨ་ནི་དམིགས་བསལ་གལ་ཆེ་ཤོས་དེ་བོད་ཀྱི་འགྲེམས་སྟོན་ཁང་བཙུགས་ཡ་རེད། T building ནང་ལ་ཨ་ནི་ཕལ་ཆེར་ང་ཚོ་ལས་ཁུངས་ཁག་མི་འདྲ་བ་བདུན་ཞིག་འདུག་བྱས་ནས་ཕར་སྤོ་བཤུད་བྱེད་ཡ་གི་ཡོད་རེད། ད་ག་ནང་བཞིན་གྱི་འདིའི་འོག་ལ་མོ་ཊ་བཞག་ཡ་གི་བྱས། तिब्बती सोसाइटी में मेरे को 20 साल हो गए काम करते हुए। हमें ये टाइम दिया है 1.5 साल का, 18 महीने का, तो हम इसको लगता है कि 1 साल में काम कंप्लीट कर देंगे दोनों प्रोजेक्ट को। ये बिल्डिंग बनने के बाद ये पूरा प्लानिंग है इसका, ग्राउंड का, जैसे ये गार्डन वगैरह बनना, कोई घास वगैरह ऐसे ऐसे। གངས་སྐྱིད་ཀྱི་ཐང་སྟེང་དེ་ཡིན་པ་ཡིན་ན་གི་སྤང་བཏབ་ནས་དེ་ཚོ་བཟོ་ཡ་རེད། ཨ་ནི་གངས་སྐྱིད་ནང་ལོགས་ཀྱི་ལམ་ཁ་དེ་ཚོ་གསར་བཟོ་བྱས་བྱས་འདུག་བྱེད་ཡ་གི་ཨ་ནི་ལས་གཞི་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཕྱི་དྲིལ་གྱི་རྒྱབ་ལོགས་ད་ལྟ་ལ་ང་ཚོ་ལས་བྱེད་24་ཅིག་གི་ཤོང་ཡ་གི་ཚད་གཞི་དེ་འདི་རེད་འདུག་བྱས་ནས་འདི་ཆགས་བསྡད་ཡོད་རེད། རྗེས་མ་ཁང་པ་འདུག་ཚར་བ་དང་ལམ་སང་ཁོ་ཁང་པ་གི་མདུན་གྱི་ཨ་ནི་འདུག་བྱས་ནས་མཐོང་ན་བཟོ་དབྱིབས་འདི་འདུག་ཆགས་བསྡད་ཡོད་རེད། ཡང་འདི་གི་ཟུར་འདི་ནས་འདུག་བྱས་བསྡད་པ་ཡིན་ན་འདི་འདྲ་ཆགས་ཡ་ཅིག་རེད། དཔལ་འབྱོར་ལས་ཁུངས་ཀྱི་འགྲམ་དེ་ལ་སྔོན་མ་གི་ཕུན་ཚོགས་ཁང་རྙིང་པ་འདུག་བཤིག་བྱས་ནས་འདི་གསར་པ་རྒྱག་ཡ་གི་ལས་གཞི་འདི་ནང་ལ་འོག་འདི་ལ་ཨ་ནི་ཁོ་ལས་ཁུངས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ལས་ཁུངས་བྱས། འདི་སྒང་ནས་ཐོག་ས་གསུམ་པའི་གི་ཐོག་ལ་ང་ཚོ་ལས་བྱེད་ཀྱི་ལས་ཤག་བཟོ་ཡ་ཡིན་པ་འདི་ལས་བྱེད་ཕལ་ཆེར་22་ཀྱི་འདུག་བྱས་ནས་ཤོང་གི་ཡོད་རེད། ཟུར་ནས་བལྟས་པ་ནི་འདུག་མཇལ་གྱི་རེད། ཨ་ནི་འདུག་བྱས་ནས་ད་ལྟ་མདུན་ནས་ཡིན་པ་ཡིན་ན་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། ས་བཀྲ་ཚང་མ་འདུག་ཁོ་རང་ཚོ་མ་ནས་ལས་ཁུངས་ནས་ཚུར་བསྐྱལ་ཡོང་བ་རེད། ཨ་ནི་ས་བཀྲ་ག་རེ་འགྲོ་བ་དེ་ང་ཚོ་ལས་གཞི་དེ་འགྲོ་དགོས་པ་རེད། འདི་སྒང་ལ་ང་ཚོས་འདི་བྱེད་འདི་བྱེད་འདི་མ་བྱེད་ལབ་ཡ་གལ་པོ་ཅིག་ཡོད་མ་རེད། ཁོ་རང་ཚོ་ག་རེ་མ་ནས་བྲིས་བཞག་པ་དེ་སྒང་ལ་འགྲོ་ཡ་རེད། བོད་པ་ལ་ཤ་ཞེན་འཛམ་གླིང་ལ་ཡོད་རེད། ཡིན་ནའི་རྒྱབ་སྐྱོར་ཏོག་ཙམ་ཉུང་ང་ཡོད་དགོས་དོན་དེ་གོ་རྟོགས་མེད་ཙང་། ད་ཕ་གི་བོད་ཀྱི་འགྲེམས་སྟོན་ཁང་ལ་ཕེབས་པ་ཡིན་ན་ཨ་ལས་བོད་ཀྱི་ལོ་རྒྱུས་ཐོག་རང་བཙན་རེད་འདུག་བ། བོད་པའི་གི་བཙན་བཟུང་འདུག་བྱས་འདུག་བ། བོད་དེ་དེ་ནས་ད་འགྲོ་བ་མིའི་ཐོབ་ཐང་མེད་པ་ཆགས་ཡ། ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད་འདུག་བཏང་གི་འདུག་བ། རང་ལུས་མེར་སྲེག་བཏང་གི་150་འདུག་བྱས་ཆགས་འདུག་བ་ཞེས་བྱས། ཨ་ནི་དངོས་སུ་ཕེབས་བྱས་མཇལ་བ་ཡིན་ན་མི་མང་ལ་ཚོར་བ་སྐྱེས་བྱས། ཨ་ནི་སེམས་འགུལ་ཐེབས་པ་ཡིན་ན། ཨ་ནི་ཤ་ཞེན་ཡོད་པ་དེ་སེམས་འགུལ་ཐེབས་བྱས་ཨ་ནི་རྒྱབ་སྐྱོར་ཡོང་ཡ་ལ་ཕན་ཐོགས་ཡོང་གི་ཡོད་རེད། ད་ད་ལྟ་དེ་ལ་ཡ་ད་འདི་ད་ལྟ་ཡོད་བཞིན་པ་འདི་ཆ་ཚང་མར་བཤིག་བྱས། ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་གསར་འགྱུར་གྱི་ལས་དོན་ཐོག་ལ་ཕྱག་ལས་གནང་མཁན་གྱི་ལས་ཁུངས་འདུག་གསར་པ་ཅིག་འདུག་སེ་བརྒྱབ་གནང་ཡ་རེད། འདིའི་ནང་ལོགས་ལ་ཡ་ད་གསར་འགྱུར་ཚན་པ་བྱས། ད་ག་ནང་བཞིན་གྱི་ད་བོད་ཀྱི་བརྙན་འཕྲིན་གྱི་ད་སྒྲ་འཇུག་ཁང་། ཨ་ནི་བོད་ཀྱི་བརྙན་འཕྲིན་གྱི་གསར་ལས་ཁང་བྱས་བྱས་ནས་དེ་གའི་ཆ་ཚང་ལོ་གཅིག་གི་ད་གསར་འགྱུར་རང་གི་ལས་དོན་གནང་མཁན་བཞུགས་སའི་གི་ལས་ཁུངས་ཅིག་ཆགས་བསྡད་ཡོད་རེད། ད་དེ་གའི་ཆ་ཚང་འགྲོ་ད་བོད་ཀྱི་བརྙན་འཕྲིན་འགྲོ་མཚོན་པར་བྱས་ན་ཅིག་ད་དེང་དུས་ཀྱི་ཡོ་བྱད་ཆ་ཚང་ལྡན་པའི་གི་ད་གསར་འགྱུར་ལས་ཁང་ཅིག་ཆགས་ཐུབ་པའི་གི་ང་ཚོས་རེ་བ་ཞུ་གི་ཡོད། ཕྱི་དྲིལ་ལས་ཁུངས་དེ་ད་བོད་མིའི་སྒྲིག་འཛུགས་ཀྱི་ཕྱི་ལ་སྟོན་ཐུབ་ཡ་གི་ལས་ཁུངས་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། ལས་འགན་ཡིན་ནའི་ཅིག་དྲིལ་བསྒྲགས་བྱེད་ཡ་དང་རྒྱལ་སྤྱིའི་འབྲེལ་བ་བྱེད་ཡ་དེ་ཚོ་གལ་ཆེན་པོ་ཡོད་དུས་ང་ཚོ་ལས་ཀ་བྱེད་མཁན་ཤུགས་ཆེ་70%་ལྷག་གཞོན་པ་ཚོ་ཆགས་བསྡད་ཡོད་རེད། སོང་ཙང་ཅིག་དེང་དུས་དང་མཐུན་པའི་གི་ལས་ཁུངས་ཁོར་ཡུག་ཡིན་པ་ཡིན་ནའི་རེད། མཐུན་རྐྱེན་ཅིག་བསྐྲུན་ཐུབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་དུས་ང་ཚོ་ཁང་པ་ཐོག་ས་བཞི་ཆ་ལོ་དེ་རྒྱ་སྐྱེད་གཏང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ང་ཚོ་ཕུགས་རྒྱང་རིང་པོ་གི་དམིགས་ཡུལ་ཅིག་བཞེས་པའི་ཐོག་ནས་ཨ་ནི་ལས་འཆར་འདི་འགྲོ་དང་འགྲོ་བཞིན་པ་རེད། एक इंसान को मतलब मुश्किल हो रही है, रोड भी बंद है, टूरिस्ट भी काफ़ी आ रहा है, लेकिन उनको भी मुश्किल है, आने जाने में मुश्किल हो रही है। लेकिन ये है कि आने वाले टाइम में सब साफ हो जाएगा, रोड भी बन जाएगा, बढ़िया बन जाएगा ये। हम 8:30 बजे आते हैं काम करने यहाँ, और एक महीना हो गया काम चल रहा है। 4:30 बजे छुट्टी होता है, कभी ऊपर टाइम भी चल जाता है, 7-8 बज जाता है। ད་ང་ཚོ་ལས་ཁུངས་བཟོ་བཀོད་འགྲོ་བཞིན་པ་ཡིན་དུས་ད་ང་ཚོ་གནས་སྐབས་རིང་ལ་ཐབ་ཚང་ནང་དུ་ལས་ཀ་བྱེད་ཀྱི་ཡོད། ཚོ་དེ་ལས་ཁུངས་འགྲོ་དུས་ལ་ལ་ལ་ད་དེ་ཐ་ལ་འགྲོ་མང་པོ་བྱས། ཁང་པ་དང་མང་པོ་བཟོས་འདུག་ཨ། ཡིན་ནའི་ད་ལོ་གཅིག་བྱུང་ད་ཕལ་ཆེར་གངས་སྐྱིད་དཔེ་ཡག་པོ་ཆགས་ཡག་གི་དམིགས་ཡུལ་རེ་བ་འདུག་ཞུ་འདུག When there is construction, always there are this kind of problem, but anyway, we have to adjust. Very impressive. And if anybody's wondering where the money went, look, it's going into buildings, and they're looking very nice. I hope they'll be very useful. ལམ་ཁ་ད་ཨོ་ཡག་པོ་འདུག་ཡིན་ན་རྡོ་མང་པོ་ཡོད། ང་ཚོ་མ་བརྡབ་ཀྱི་འདུག་མ་བརྡབ་ཀྱི་མ་བརྡབ། 2018་སྐྱབས་མགོན་རིན་པོ་ཆེ་གི་དགུང་གྲངས་83་ལོ་ལ་ཨ་ནི་འདི་ཆ་ཚང་ཅིག་རྒྱལ་ཁའི་ངང་ནས་འགྲུབ་ཐུབ་ཡས་ཀྱི་རེ་བ་བྱེད་ཡོད། 2018་ཀྱི་ད་མཇུག་མ་ལོ་ནང་ཚང་མ་ཚར་བ་བྱེད་ཀྱི་ཡོད། ཚར་བ་ཡིན་པ་ཡིན་ན་འཛམ་གླིང་ཡོངས་ལ་བོད་པ་གཙོས་པའི་རྒྱབ་སྐྱོར་བྱེད་མཁན་ཚང་མ་འདིར་ཕེབས་པ་ཡིན་ན་ཨ་ནི་ཏོག་ཙམ་དགའ་སྤོབས་བྱེད་པའི་རེ་བ་ཡོད་བྱས་བྱས་ཞུ་ཡ་གཙོ་བོ་དེ་ཡིན་ལགས།